ད་དེ་པར་རྒྱག་ནི་མང་ཐུབ་ཅིག་ང་གཉིས་ཀྱིས་དེ་ད་ས་གནས་དེ་ངོ་སྤྲོད་རགས་ཙམ་བྱེད་དགོས་བསམ་སོང་། ད་འདི་ག་བ་རེད་ཟེར་ན་ང་ཚོ་བསྡད་ས་གི་ས་གནས་གི་འགྲམ་ན་རྐང་རྩེད་སྤོ་ལོ་རྩེ་ས་གི་ཐང་ཆེན་པོ་ཟིག་ཡོད་རེད། དེ་ཡར་དུ་བ་སོང་ན་དེ་ཟིག་ད་ཤིང་ནགས་འདྲ་བོ་དེ་ཟིག་ཡོད་རེད། ང་གཉིས་དེའི་བར་ན་ཡོད། ཤིང་ནགས་བར་ན། ཨོ་དེ་ནས་ད་ཤིང་ནགས་འདི་ཚོ་ད་ཁ་ཤས་དངོས་གནས་ད་ལོ་100 200 300 ནས་དེ་འདྲའི་ཤིང་ནགས་དེ་འདྲའི་ཆེན་པོ་འདུག་ཤིང་སྡོང་དེ་འདྲ། ཨ་ནི་ཁ་ཤས་ཡང་ཆུང་ཆུང་དེ་འདྲ་འདུག་དེའི་འགྲམ་ན་ད་ང་ཚོ་འདི་ན་རྒྱུག་ཆུ་ཅིག་ཡོད་རེད། རྒྱུག་ཆུ་གཙང་པོ་ཆུང་ཆུང་ཅིག་ཡོད་རེད། ད་འདི་ཚོ་དངོས་གནས་ད་སྔོན་མ་ལོ་རྒྱུས་རིང་པོ་ཡོད་ས་རེད། ད་ལོ་བརྒྱ་ཕྲག་མང་པོ་ལོ་རྒྱུས་འདྲ་བོ་ཡིན་ས་རེད། སྔོན་མ་ད་ཆུ་འདི་ཚོ་ར་འདི་མོ་འདི། ད་འདི་སྦེལ་ཇམ་ས་གནས་གི་སྔོན་མ་ད་ཅིག་ཚོང་འབྲེལ་འདྲ་དེ་མོ་བེད་སྤྱོད་གཏོང་དགོས་ས་རེད། སྤྱིར་བཏང་ཆུ་འདི་རྒྱུག་ཆུ་ཆུ་འདི་ནང་གྲུ་བཏང་ཨ་ནི་ཕར་ཚུར་ར་ད་འགྲིམ་འགྲུལ་གི་དེ་འདྲའི་ལས་ཀ་འདྲ་བོ་ཆེན་པོ་བྱེད་དགོས་ས་རེད། ཆུ་དེ་བེད་སྤྱོད་བཏང་ནས། ད་འདི་ན་རྒྱུག་ཆུ་ཆུང་ཆུང་ཚོ་ནི་འདི་རེད། འདིའི་འགྲམ་ན། ཨ་ནི་རྒྱུག་ཆུ་འདི་བྱས་འདིའི་འགྲམ་ན་ད་ཆི་ཟིག་ཡོད་གི་ཟེར་ན་ད་སློབ་མ་ཚོ་འདུག་ས་གི་དེ་སྡོད་ཁང་འདྲ་བོ་ཡང་སློབ་མ་ཚོའི་སྡོད་ཁང་འདྲ་བོ་ཡང་ཆུང་ཆུང་ཟིག་ཡོད་གི་འདི་ན། ད་འདི་ན་ཕལ་ཆེར་སློབ་མ་100 200ཟིག་ཕལ་ཆེར་ཡོད་ས་རེད། དེ་བྱས་ད་འདི་ད་ཁོང་ཚོ་སྡོད་ཁང་འདྲ་བོ་ཡིན་ས་རེད། ཉིན་དཀར་ཉིན་དཀར་ཞིག་སློབ་གྲྭ་སོང་ནས་དགོང་མོ་དགོང་མོ་འདི་ན་འདུག་དགོས་ས་རེད། ཕལ་ཆེར་ད་མཐོ་སློབ་ཀྱི་སློབ་མ་རྐྱང་རྐྱང་ཡིན་ས་རེད། ད་གཙང་པོ་དེ་འགྲམ་ན་དེ་ཚོའི་ཁང་པ་འདི་ཚོ་ཆགས་བསྡད་ཤག་ཨ་ནི་དེ་རེད། ད་ས་གནས་ཀྱི་ཆགས་སྟངས་འདྲ་བོ་དེ་འདྲས་བྱས། ད་ང་ཚོ་ད་ཅིག་ལོ་གཅིག་ལ་དུས་བཞི་ཡོད་རེད། ད་ད་འདི་ང་ཚོ་ས་གནས་དེ་ཆ་བཞག་པ་ཡིན་ན། ད་སྟོན་ཁ། སྟོན་ཁ་ད་ཕལ་ཆེར་རྫོགས་འགྲོ་ཡོད་རེད། ད་དགུན་ཁ་ལས་མ་ལས་དུས་བར་རུ་ཟ་ལས་དེ་རེད། ཡིན་པས་ན་ད་འདི་ས་ཆ་འདི་ད་ཞིག་ཤིང་ནགས་ཟེར་ཡ་འདྲ་བོ་ད་ད་ཅིག་རྩི་ཤིང་འདྲ་བོ་ཟེར་ཡ་ད་ད་ཧང་སང་ཡ་ད་བདག་སྐྱོང་བྱེད་དོ། མི་དེ་ཚོ་ཡ་ཞིག་ཧང་སང་ཡ་ཉར་དོ། དེ་ཚེ་གཅིག་ག་འཕྲོ་བརླག་མ་བཏང་བྱས། ད་རྩི་ཤིང་དེ་ཚོ་ད་དངོས་གནས་སྡོང་བོ་ཆུང་ཆུང་ཟིག་ན་འདི། ད་ཐ་ན་འདི་མོ་འདི་བསྡམས་བྱས་པས་དེ་ད་འདི་ལག་གི་མ་འཇིག་ག་ད་སྲུང་སྐྱོབ་ཧང་སང་བྱེད་དགོས་ནོ་དེ་རེད། ད་ཞིག་མི་གི་ཚེ་སྲོག་ནང་བཞིན་བརྩི་གི་ཡོད་རེད། ཁོང་ཚོ་ཤིང་ནགས་ར་དེ་འདྲས་ད་སྡོང་བོ་ར་དེ་འདྲས་པས་ད་ཁོར་ཡུག་ཧང་སང་དོ་སྣང་བྱེད་གི་འདུག་ཟེར་རྒྱུ་དེ་རེད། ད་ངི་འདི་རྒྱབ་ལོགས་གི་རྐང་ལམ་ཕྲ་མོ་འདི་ཚོ་འགྲེལ་བཤད་ཟིག་རྒྱག་རྒྱུ་ཟིག་གི་ད་སྤྱིར་བཏང་འདི་རེད། ད་འདི་བ་ལ་ད་ཅིག་ཆུ་ཚོད་5་པ་6་པ་གཡས་གཡོན་དུ་བ་ད། ད་ལས་ཁུངས་གྲོལ་དེ་ཕྱི་ཧ་ར་སི་ར་འགྲོ་ནས་བརྩམས་པ་ད་ཅིག་ལུས་རྩལ་རྩེ་ནོ་ར་ད་ཅིག་རྒྱུག་ཤར་ལོན་ནོ་ར་དེ་འདྲ་སྤྱིར་བཏང་ད་གང་ལ་གང་འཚམ་ཟིག་ཉི་མ་རྟག་པར་ལས་ཀ་གྲོལ་ནས་ཅིག་ལུས་རྩལ་གི་ཆེད་དུ་ད་ཁ་ཤས་རྒྱུག་ཤར་ལོན་དགོས་ནོ་དེ་འདྲ་མང་པོ་ཡོད་རེད། ད་འདི་བེད་སྤྱོད་བཏང་གི་དེ་ལས་ད་མི་མང་པོ་ཟིག་གི་ད་ཅིག་ད་མཚམས་མཚམས་མ་འདི་ན་རྐང་འཁོར་ཞོན་ནས་ཁ་རི་ཁི་རི་ཡོང་གོ་གི། དེ་ཕྱིར་ར་མང་ཆེ་བ་ད་ང་ཚོ་རྒྱུག་ཤར་ལོན་ནོ་ར་འདི་མོ་འདི་རེད། ད་ཞིག་གི་ངི་རྒྱབ་ལོགས་ན་ཞི་མོ་རྩྭ་ཟིག་གོ་ནོ་འདི་ཚོ་དེ་ར་ཧང་སང་ཡ་འདི་མོ་ཡག་པ་ཏག་ཏག་ད་རྒྱུག་གི་དེ་ཅག་གི་ཉི་མ་རྟག་པ་ར་མང་ཆེ་བ་དེ་མོ་ཟིག་གི་ཅག་ག་འདྲ་བོ་རེད། ད་གནས་ཚུལ་འདྲ་བོ་དེ་མོ་ཟིག་རེད། སྤྱིར་བཏང་ད་ལམ་ཁ་ར་དེ་མོ་ད་ཧང་སང་ཡ་བདེ་མོ་དེ་བྱས། ད་ཁོང་དངོས་གནས་རྒྱུག་ན་ར་ཞིག་རྒྱུག་གི་ཡིན་བསམ་བསམ་འདྲ་བོ་ས་ར་དེ་མོ་ད་ཧང་སང་ཡ་བདེ་མོ་འདུག་ཟེར་རྒྱུ་དེ་རེད། ཨོ་ད་ཡང་འདི་ས་གནས་ཙི་གེ་ད་ཞིག་ང་ཉ་འདུག་སུག་ལས་ཙི་གེ་ད་མི་ཊར་ཟེར་ན་མི་ཊར་ཟེར་ན་ཕལ་ཆེར་སྤྱི་ལེ་100 200ཟིག་གི་ཚང་མ་ང་ཉ་སི་ར་ཡོང་འདུག་ནི་རེད། འདི་ཡང་ས་གནས་ཙི་གེ་ཟིག་གསར་བ་ཟིག་རེད། ད་རྒྱབ་ལོགས་གི་ད་ང་ཚོའི་ཁང་བ་དེ་ཚོ་ར་དེ་མོ་དེ་འདི་ཐོག་བརྩེགས་ཁང་བ་ཐོག་བརྩེགས་དེ་ཚོ་མང་ཆེ་བ་ཟིག་ད་ཅིག་འདི་ང་ཚོ་ས་གནས་ན་སྤྱིར་བཏང་སློབ་མ་མང་ནི་རེད། སློབ་མ་གི་ད་སྡོད་གནས་འདྲ་བོ་རེད། སྤྱིར་བཏང་ད་ཅིག་གྲོང་ཁྱེར་ར་ཙི་གེ་ཟིག་ཐག་རིང་པོ་བྱས། ཨ་ནི་ད་ཁོང་ཚོ་དེ་ཅིག་ད་ཨ་ནི་ཁོང་ཚོ་ད་ཅིག་སློབ་མ་གི་ཅིག་སློབ་སྦྱོང་བྱས་ན་ཁུ་སིམ་པོ་ཡིན་ང་ཅི་ལྟར་ར་དེ་མོ་དེ་ཕལ་ཆེར་དེ་མོ་ཟིག་དམིགས་སྡོད་ས་རེད། སློབ་མ་ཚོ་ཁང་བ་འདི་མོ་སྡོད་ཁང་ར་དེ་མོ་དེ་ཆགས་སྟངས་དེ་བས་ན་ཨ་ནི་གྲོང་ཁྱེར་ར་ཙི་གེ་ཟིག་ཐག་རིང་སེ་ཟིག་ན་བསྡད་ཤག་ནི་དེ་རེད། ཨ་ནི་ད་ས་ཆ་འདིར་འདི་ད་དེ་མོ་ཟིག་རེད། སྤྱིར་བཏང་འདི་དབྱིན་ཇི་གི་འགྲོ་སྟངས་འདྲ་བོ་དེ་མོ་ཟིག་རེད། ད་སློབ་མ་སྡོད་ཁང་ཡིན་ན་གྲོང་ཁྱེར་གི་མཐའ་འདྲ་བོ་རྒྱག་རྒྱུ་འདྲ་བོ། ད་ཅིག་སློབ་མ་གསོ་སྟངས་ཀྱི་ཡ་དེ་མོ་ཅིག་གང་ཧང་སང་ཡ་གཞུང་ཡིན་ན་སྒེར་ཡིན་ན་ཧ་ནུ་གི་ད་ཅིག་དོ་སྣང་བྱེད་འོ་གི་སློབ་གྲྭ་ཁག་ཡིན་ན་ད་ཧང་སང་ཡ་གི་ད་གཞོན་སྐྱེས་དེ་ཚོ་ཡ་ར་གསོ་སྐྱོང་བྱེད་ཡ་གི་ཆེད་དུ་ཧང་སང་ཡ་དེང་སང་ད་འདི་བ་ལ་དོ་སྣང་བྱེད་འོ་གི་དེ་མོ་ཟིག་རེད་གོ་ནོ་ལྟར། ད་ཁོང་ཚོ་སྤྱིར་བཏང་ད་གཞོན་སྐྱེས་དེ་ཚོ་ད་ མ་འོངས་པ་གི་སོན་རྩ་ཟིག་ད་ང་ཚོ་སྤྱིར་བཏང་བོད་པ་གི་ཁ་རྒྱུན་ན་དེ་བཤད་གི་ཡོད་རེད། དངོས་གནས་ཁོང་ཚོ་ད་ད་ག་རང་འགྲོ་གི་འདུག་ཟེར། ད་འདི་ད་ལམ་ཁ་འདི་ཆི་ཟེར་ན་ད་ཞིག་གི་ང་ཚོ་འདུག་སོ་གི་དེ་ལམ་ཁ་དེ་གནས་མོ་འགྲོ་རེད། འདི་ད་ཅིག་ད་ཉེར་གི་ཅིག་ལུས་རྩལ་རྩེ་སོ་ཟེར་ན་ད་གོམ་པ་རྒྱག་སོ་ཟེར་ན་ད་སྤྱིར་བཏང་ད་ཅིག་ཕྱི་རོལ་ནང་གང་ང་དུ་མོ་ད་ཅིག་མྱི་ཁ་ཤས་ཟིག་རྒྱུན་ལྡན་གི་ད་ཕྱི་རོལ་ནང་གང་ང་རྒྱུག་སོ་འགྲོ་ར་དུ་མོ་ཆགས་བསྡད་ཡོད་ན། ད་ཅིག་མྱི་མང་ཆེ་བ་ཟིག་ད་རྒྱུན་ལྡན་རེད། ད་ཉི་མ་ནམ་ཡང་ན་ད་ཁ་ཤས་ནམ་འཇིག་གོ་གི་ད་གསར་བ་དམིགས་བསལ་མེད་གི། ད་ཕྱིར་ར་མང་ཆེ་བ་ཟིག་ད་འདི་ཅིག་ལུས་རྩལ་གི་ཆེད་དུ་ད་ཅིག་ལམ་ཁ་འདི་བེད་སྤྱོད་བཏང་དོན་ནོ་དེ་རེད། ད་ཕྱིར་ར་ནི་ཅིག་འཕྲོད་བསྟེན་གི་ཕྱི་ཁ་ཧང་སང་ང་འདི་ཆོ་སྤྱིར་བཏང་དོ་སྣང་མེད་གོ་ར། དངོས་གནས་ད་ཅིག་གཟུགས་པོ་ར་དུ་མོ་ཐེ་ཐེ་ན་ཧང་སང་ཡ་ད་ཧང་སང་ཡ་ད་ཨིན་ཇི་དུ་ཚོ་ཅིག་ཨ་ཆུ་བོད་པ་ར་བསྡུར་གྱི་མེད་གི་ཟེར་གོ་ནོ་དེ་རེད།